གནས་སུ་བྱ་དགོས་ཏེ། རྣམ་བཤད་ཀྱི་གསུང་ལས་ཐོན་པའི་ལབ་འདུག་ད་དེ་ཡང་རྟགས་གསལ་གཏོང་དགོས་རེད་བ་ན་ཡ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་དུ་ཆོས་ཅན། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་དུ་གནས་པའི་སེམས་དཔའ་དང་གཅིག་ཨ་ནི་སངས་རྒྱས་འཕགས་པ་ལབ་འདུག་བ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཆོས་ཅན་ཟེར་བ་དང་། ཨ་ནི་སངས་རྒྱས་འཕགས་པ་དེ་ཆོས་ཅན། རྒན་གཞོན་ཟུང་གི་འབྲས་གནས་ཡིན་པར་ཐལ། འདོད་ན། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་དེ་ཆོས་ཅན། འབྲས་གནས་ཡིན་པར་ཐལ། འབྲས་གནས་ཡིན་ན་འབྲས་གནས་བཞི་པོ་གང་རུང་ཡིན་པར་ཐལ། འབྲས་གནས་བཞི་པོ་གང་རུང་ཡིན་པར་ཐལ། འབྲས་གནས་དེ་ལ་བཞི་ཡོད་རེད་བ། ཁ་སང་ང་ཚོ་འགྲོ་ཡིན་པ་རྩ་བའི་དབྱེ་བ་བརྒྱད་ནང་ལ་ཡ། ཞུགས་པ་བཞི་དེ་བགྲང་གི་རེད། འབྲས་གནས་བཞི་དེ་བགྲང་གི་མ་རེད། འབྲས་གནས་གསུམ་མ་གཏོགས་བཞི་བགྲང་གི་མ་རེད། དགྲ་བཅོམ་པའི་འབྲས་གནས་དེ་བགྲང་གི་མ་རེད་ཟེར་རྩོད་ཡིན་པ། བྱས་ཙང་འབྲས་གནས་བཞི་དང་ཞུགས་པ་བཞི་ལབ་ཀྱི་རེད་བ། འབྲས་གནས་བཞི་དེ་རྒྱུན་ཞུགས་འབྲས་གནས། ཕྱིར་འོང་འབྲས་གནས། ཕྱིར་མི་འོང་འབྲས་གནས། དགྲ་བཅོམ་འབྲས་གནས། འབྲས་གནས་བཞི་དེ་རེད། ཞུགས་པ་བཞི་དེ་རྒྱུན་ཞུགས་ཞུགས་པ། ཕྱིར་འོང་ཞུགས་པ། ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཞུགས་པ། བྱས་ཙང་འབྲས་གནས་ཡིན་ན། ཨ་ནི་འབྲས་གནས་བཞི་པོ་གང་རུང་ཡིན་པར་ཐལ། འབྲས་གནས་ཡིན་པའི་ཕྱིར། དཔེར་ན་ལས་སླ་པོ་ཞིག་ལབ་པ་ཡིན་ན་ཐེག་ཆེན་དགྲ་བཅོམ་དེ་ཆོས་ཅན། རང་རྒྱལ་དགྲ་བཅོམ་དེ་ཆོས་ཅན་ལབ་དགོས། བསྟན་སོང་། ཡ། དགྲ་བཅོམ་འབྲས་གནས་ཡིན་པར་ཐལ། ཡིན་པར་ཐལ། དགྲ་བཅོམ་པའི་འབྲས་བུ་ལ་གནས་པའི་ཕྱིར་ལབ་ན། ཕལ་ཆེར་གྱི་ཁྱབ་པ་མ་བྱུང་ཟེར་ཡོད་རུང་། མཐའ་དཔྱོད་ནང་ལ། ཤེས་སོང་། ག་ལབ་སོང་ཡ། ཐེག་ཆེན་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་དེ་ཆོས་ཅན། དགྲ་བཅོམ་པའི་འབྲས་བུ་ལ་གནས་པ་རེད་བ། འབྲས་བུ་འདུས་མ་བྱས། དགྲ་བཅོམ་པ་དང་། ཐེག་ཆེན་དགྲ་བཅོམ་ཡིན་ན་ཤེས་སྒྲིབ་སྤངས་པའི་འབྲས་བུ་འདུས་མ་བྱས། ཨ་ནི་རང་རྒྱལ་དགྲ་བཅོམ་ཡིན་ན་གཟུགས་དང་གཟུགས་འཛིན་པ་རྫས་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ། གཟུང་བ་ཆོས་ཀྱི་བདག་འཛིན་རགས་པ་སྤངས་པའི་གི་ཨ་ནི་འགོག་པའི་བདེན་པ། རེད་བ། དེ་གནས་བསྡད་ཡོད་རེད། ད་ཉན་ཐོས་དགྲ་བཅོམ་ཡིན་ན་ཨ་ནི་ཉོན་སྒྲིབ་སྤངས་པའི་དགྲ་བཅོམ་པའི་འབྲས་བུ་གནས་བསྡད་ཡོད། འབྲས་བུ་འདུས་མ་བྱས་གནས་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས། བྱས་ཙང་ད་ནི་ཐེག་ཆེན་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དེ་དགྲ་བཅོམ་འབྲས་གནས་མ་ཡིན་གསུང་གི་ཡོད་རེད། བྱས་ཙང་དགྲ་བཅོམ་འབྲས་གནས་ཡིན་ན་ཉན་ཐོས་དགྲ་བཅོམ་ཡིན་པས་ཁྱབ་ཀྱི་རེད། བསྟན་སོང་། བྱས་ཙང་དགྲ་བཅོམ་འབྲས་གནས་ཡིན་པར་ཐལ་ཟེར། ད་རྟགས་གསལ་བཏང་ཡ་དེ་རེད། ཐེག་ཆེན་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་དེ་ཆོས་ཅན། དགྲ་བཅོམ་འབྲས་གནས་ཡིན་པར་ཐལ། དགྲ་བཅོམ་པའི་འབྲས་བུ་ལ་གནས་པའི་ཕྱིར། དགྲ་བཅོམ་པའི་འབྲས་བུ་ལ་གནས་སོང་། དགྲ་བཅོམ་འབྲས་གནས་ཡིན་པས་མ་ཁྱབ་པར་ཐལ། རྒན་གཞོན་ཟུང་གི་འབྲས་བུ་ལ་གནས་སོང་ན་རྒན་གཞོན་ཟུང་གི་འབྲས་གནས་ཡིན་པས་མ་ཁྱབ་པར་ཐལ། རིགས་པ་དེ་བཏང་བར་ཐལ། རྒན་གཞོན་ཟུང་གི་འབྲས་བུ་ལ་གནས་སོང་ན་རྒན་གཞོན་ཟུང་གི་འབྲས་གནས་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ན། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་དང་། སངས་རྒྱས་འཕགས་པ་དེ་ཆོས་ཅན། རྒན་གཞོན་ཟུང་གི་འབྲས་གནས་མ་ཡིན་པར་ཐལ། བྱས་ན་རྒན་གཞོན་ཟུང་གི་འབྲས་བུ་ལ་གནས་སོང་ན་རྒན་གཞོན་ཟུང་གི་འབྲས་གནས་ཡིན་པས་ཁྱབ་པར་ཐལ། བྱས་ན་དགྲ་བཅོམ་པའི་འབྲས་བུ་ལ་གནས་སོང་དགྲ་བཅོམ་འབྲས་གནས་ཡིན་པས་ཁྱབ་པར་ཐལ། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། དགྲ་བཅོམ་པའི་འབྲས་བུ་ལ་གནས་སོང་ན་དགྲ་བཅོམ་འབྲས་གནས་ཡིན་པས་མ་ཁྱབ་པར་ཐལ། མདོ་ཁམས་རབ་སྙེམས་མ་ཕལ་ཆེར་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། མཐའ་དཔྱོད་ལས། མཐའ་དཔྱོད་ཤོག་གྲངས་252ནང་ལ་ཡོང་གི་འདུག་བ་འདི། དགྲ་བཅོམ་འབྲས་གནས་བཤད་པ་ཁ་ཐུག་དེ་རེད་བ། ཁ་ཅིག་གིས་རྩོད་པ་ཞིག་རྩོད་འདུག་བ་འདི། ཁ་ཅིག་དགྲ་བཅོམ་པའི་འབྲས་བུ་ལ་གནས་པའི་གང་ཟག་ཡིན་ན། དགྲ་བཅོམ་འབྲས་གནས་ཡིན་པས་ཁྱབ་ཟེར་བ་མི་འཐད་དེ། འདི། ཐེག་ཆེན་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གང་རུང་ཡིན་ན། དགྲ་བཅོམ་པའི་འབྲས་བུ་ལ་གནས་པས་ཁྱབ་ཀྱང་། དགྲ་བཅོམ་འབྲས་གནས་ཡིན་ན་ཉན་ཐོས་དགྲ་བཅོམ་ཡིན་པས་ཁྱབ་པའི་ཕྱིར། ཞེས་གསུངས་པའི་ཕྱིར། ཡ། རེད་སོང་། དགྲ་བཅོམ་པའི་འབྲས་བུ་ལ་གནས་སོང་ན། དགྲ་བཅོམ་འབྲས་གནས་ཡིན་པས་ཁྱབ་ཀྱི་མ་རེད། དགྲ་བཅོམ་འབྲས་གནས་ཡིན་ན་ག་རེ་ཡིན་དགོས་ལབ་སོང་། ཉན་ཐོས་དགྲ་བཅོམ་ཡིན་དགོས་རེད། དེ་ག་ནང་བཞིན་གྱི་རྒྱུན་ཞུགས་འབྲས་གནས་ཡིན་ན། རྒྱུན་ཞུགས་འབྲས་གནས་ཡིན་ན་ག་རེ་ཡིན་པས་ཁྱབ་ཀྱི་རེད། ཉན་ཐོས་ཀྱི་འཕགས་པ་ཡིན་པས་ཁྱབ་ཀྱི་ཡོད་རེད། ཨ་ནི་ཕྱིར་འོང་འབྲས་གནས་ད་མདོར་བསྡུ་ན་རྒྱུན་ཞུགས། ཕྱིར་འོང་། འདི་གང་ལྟར་ཀྱང་ཞུགས་གནས་བཞི་དང་ཞུགས་པ་བཞི་དང་འབྲས་གནས་བཞི་པོ་དེ་ལ་ག་རེ་ཡིན་པས་ཁྱབ་ཀྱི་ཡོད་རེད། ཉན་ཐོས་འཕགས་པ་ཡིན་པས་ཁྱབ་ཀྱི་ཡོད་རེད། བྱས་ཙང་འདི་ཡིན་སོང་ཙང་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་དང་སངས་རྒྱས་འཕགས་པ་དེ་རྒན་གཞོན་ཟུང་གི་འབྲས་བུ་ལ་གནས་ཀྱང་རྒན་གཞོན་ཟུང་གི་འབྲས་གནས་མ་ཡིན་པའི་ཕྱིར། དེ་ཁྱབ་པ་ཤེས་དགོས་འདྲ་ཅིག་ཡོང་གི་འདུག་བ། ད་ཡིན་ན་ད་ལྟ་ང་ཚོ་སྤྱོད་འཇུག་ནང་ལ་དེ་རྒན་གཞོན་ཟུང་གི་འབྲས་གནས་ཡིན་གསུངས་འདུག་བ། དོགས་གཅོད་ཅིག་དེ་འདྲ་བྱེད་དགོས། རྟགས་གསལ་གཉིས་པ་བཏང་ན་འོ་ན་ཡ། ཐེག་ཆེན་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དེ་ཆོས་ཅན། ཡ། དགྲ་བཅོམ་འབྲས་གནས་མ་ཡིན་པར་ཐལ། དགྲ་བཅོམ་འབྲས་གནས་མ་ཡིན་ན་ཐེག་ཆེན་དང་རང་རྒྱལ་ལ་ཡ་ཞུགས་གནས་བརྒྱད་ཀྱི་རྣམ་གཞག་མེད་པར་ཐལ། རྟགས་གསལ་དེ་གཏོང་ཡོང་གི་རེད་ད། ཡ། ག་རེ་ཟེར་སོང་། ཐེག་ཆེན་དང་རང་རྒྱལ་ལ་ཡ། ཡ། ཞུགས་གནས་བརྒྱད་ཀྱི་རྣམ་གཞག་བཙལ་ཡ་མེད་པར་ཐལ། ཡ། ཞུགས་གནས་བརྒྱད་ཀྱི་རྣམ་གཞག་ཡོད་རེད་ཡོད་མ་རེད། ད་གིན་ལབ་ཡིན་པ། ཞུགས་པ་བཞི་དང་འབྲས་གནས་བཞི་པོ་དེ་ལ་ཉན་ཐོས་འཕགས་པ་ཡིན་དགོས་རེད་ལབ་ཡིན་པ། དཔེར་ན་འབྲས་གནས་བཞི་གི་ནང་དེ་ན་ཁ་གསལ་ཤོས་ག་རེ་ཆགས་སོང་། འབྲས་གནས་བཞི་གི་ནང་དགྲ་བཅོམ་འབྲས་གནས་ཡིན་ན། ཉན་ཐོས་དགྲ་བཅོམ་ཡིན་དགོས་རེད་ལབ་ཚར་སོང་ཨ། དེ་ག་ནང་བཞིན་གྱི་ཕྱིར་འོང་དང་ཕྱིར་འོང་འབྲས་གནས་ཕྱིར་མི་འོང་འབྲས་གནས། རྒྱུན་ཞུགས་འབྲས་གནས་ཚང་མ་ལ་ཉན་ཐོས་འཕགས་པ་བཞག་དགོས་རེད། བྱས་ན་ཞུགས་གནས་ཞུགས་པ་བཞི་དང་འབྲས་གནས་བཞི་གི་རྣམ་གཞག་དེ། ཡ། ཉན་ཐོས་ལ་མ་གཏོགས་རང་རྒྱལ་དང་ཐེག་ཆེན་ལ་ཡ་ཞུགས་གནས་བརྒྱད་ཀྱི་རྣམ་གཞག་མ་བཤད་པའི་ཕྱིར། མ་བཤད་ཡ་དེ་མདོ་ཁམས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ད་འདི་ཟེར་བ་གཏོང་བཞག་འགྲིག་གི་འདུག་དེ་མ་ད་དེ་ཉིད་མཛད་པའི་ཕར་ཕྱིན་མཐའ་དཔྱོད་ལས། མཐའ་དཔྱོད་ཤོག་གྲངས་199ནང་ཡོང་གི་འདུག་ཨ་འདི། རྒྱུན་ཞུགས་ཞུགས་པའི་གི་མཚན་ཉིད་བཤད་པ་ཁ་ཐུག་དེར་འདི། ཁ་ཅིག་ཐོབ་པ་ཀུན་འབྱུང་སྤངས་པས་རབ་ཏུ་ཕྱེ་བའི་དགེ་ཚུལ་གྱི་འབྲས་བུ་ཐོབ་ཕྱིར་དུ་བརྩོན་བྱེད་པའི་ཞུགས་པའི་གང་ཟག་རྒྱུན་ཞུགས་ཞུགས་པའི་གི་མཚན་ཉིད་ཡིན། ཁ་ཅིག་དེ་ལ་རུ་བ། ད་དེ་ལས་ཁ་ཅིག་ཅིག་གིས་རྩོད་པ་རྩོད་འདུག་དེ་ལ་ཁ་ཅིག་རང་རྒྱལ་གྱི་རྒྱུན་ཞུགས་ཞུགས་པ་ཆོས་ཅན། མཚན་ཉིད་དེར་ཐལ། ཐོབ་པ་ཀུན་འབྱུང་སྤངས་པས་རབ་ཏུ་ཕྱེ་བའི། རབ་ཏུ་ཕྱེ་བ་ག་མ་རེད་བ་ཁོ། དགེ་ཚུལ་གྱི་འབྲས་བུ་ཐོབ་ཕྱིར་བརྩོན་གྱི། རབ་ཏུ་ཕྱེ་བའི་ཚུལ་གྱིས་བརྩོན་གང་ཟག་ཡིན་པར་ཐལ་ཟེར་ན་མ་རེད་བ། ཡིན་པར་ཐལ། རྒྱུན་ཞུགས་ཞུགས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཡོད་པའི་ཕྱིར། རང་རྒྱལ་ལ་རྒྱུན་ཞུགས་ཞུགས་པ་ཡོད་པའི་ཕྱིར། ཡོད་པར་ཐལ། རང་རྒྱལ་ལ་ཡང་ཞུགས་གནས་བརྒྱད་ཀྱི་རྣམ་གཞག་འཐད་པའི་ཕྱིར། འཐད་པར་ཐལ། རང་རྒྱལ་དགྲ་བཅོམ་དགྲ་བཅོམ་འབྲས་གནས་ཡིན་པའི་ཕྱིར་ལབ་འདུག་སྟེ། རང་རྒྱལ་དགྲ་བཅོམ་དགྲ་བཅོམ་འབྲས་གནས་ཡིན་པའི་ཕྱིར། ཡིན་པར་ཐལ། དེ་དགྲ་བཅོམ་པ་ཡིན་པའི་ཕྱིར་ལབ་ན་མ་ཁྱབ། ད་གཅིག་པ་རེད་སོང་། དགྲ་བཅོམ་པ་ཡིན་དགྲ་བཅོམ་འབྲས་གནས་ཡིན་ཁྱབ་ཀྱི་མ་རེད། གོང་དུ་འདོད་མི་ནུས་ཏེ། རང་རྒྱལ་གྱི་རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་ཞུགས་པ་ཡིན་ཟེར་ན་འགྲིག་གི་མ་རེད། རང་རྒྱལ་རྒྱུན་ཞུགས་ཞུགས་པ་ཡོད་མ་རེད། ཞེ་ན་མེད་དེ། གོང་དུ་འདོད་མི་ནུས་ཏེ། གང་ཟག་གི་བདག་འཛིན་ཀུན་བཏགས་སྤང་བྱ་གཙོ་བོ་མི་བྱེད་པའི་ཕྱིར། ཞེ་ན། རང་རྒྱལ་གྱི་རྒྱུན་ཞུགས་ཞུགས་པ་ཡོད་ན། དེ་ཡང་ནི་ག་རེ་ཟེར་སོང་། ཐོབ་པ་ཀུན་འབྱུང་སྤངས་པས་རབ་ཏུ་ཕྱེ་བའི་དགེ་ཚུལ་གྱི་འབྲས་བུ་ཐོབ་ཕྱིར་བརྩོན་བྱེད་པའི་ཞུགས་པའི་གང་ཟག་རེད་པས་ཟེར་དེ་མ་རེད། མ་ཡིན་ཏེ། དེ་གང་ཟག་བདག་འཛིན་ཀུན་བཏགས་སྤང་བྱ་གཙོ་བོ་མི་བྱེད་པའི་ཕྱིར། རང་རྒྱལ་གྱི་གཟུང་བ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་སྤང་བྱ་གཙོ་བོ་བྱེད་ཀྱི་རེད་མ་གཏོགས་གང་ཟག་གི་བདག་འཛིན་སྤང་བྱ་གཙོ་བོ་བྱེད་ཀྱི་མ་རེད། ད་ལྟ་ང་ཚོའི་ལུགས་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ཡིན་སོང་ཙང་། ཐེག་པ་གསུམ་ཀ་ལ་ཡང་དགོངས་བྱ་ལྟ་བ་ཚང་མ་ལོགས་ཀ་བཞག་དགོས་རེད། ཁྱད་པར་ཡོད་རེད། ཕྲ་རགས་ཡོད་རེད། ཉན་ཐོས་ཀྱི་དགོངས་བྱ་དེ་གང་ཟག་གི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པའི་བདག་མེད་པ་དེ་བྱས། རང་རྒྱལ་གྱི་དགོངས་བྱ་དེ་ཨ་ནི་གཟུགས་དང་གཟུགས་མེད་ཚོགས་པ་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་སྟོང་ཉིད་ཀྱི་ལྟ་བ། ད་སྟོང་ཉིད་ཟེར་ན་ཡང་མི་འདུག་གཟུགས་དང་གཟུགས་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་ལྟ་བ། སེམས་ཙམ་པའི་ལྟ་བ་དང་གཅིག་པ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་སེམས་ཙམ་པའི་ལྟ་བ་དང་རང་རྒྱལ་གྱི་ལྟ་བ་གཉིས་གཅིག་པ་རེད། ཨ་ནི་ད་ཐེག་པ་ཆེན་པོའི་ཆོས་ཀྱི་བདག་མེད། རེད་བ། བདེན་པར་མེད་པ། ཆོས་ཀྱི་བདག་མེད་བསྒོམ་བྱ་གཙོ་བོ་བྱེད་ཀྱི་ཡོད་རེད་བ། སྤང་བྱ་དེ་ཡང་ཤེས་སྒྲིབ་སྤང་བྱ་གཙོ་བོ་བྱེད་ཀྱི་ཡོད་རེད་བ། རང་རྒྱལ་གྱི་ཡིན་ན་གཟུང་བ་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་སྤང་བྱ་གཙོ་བོ་བྱེད་ཀྱི་ཡོད་རེད། དེ་ཤེས་སྒྲིབ་རགས་པ་ལབ་ཀྱི་རེད། ཉན་ཐོས་རྣམས་ཀྱི་ཉོན་སྒྲིབ་སྤང་བྱ་གཙོ་བོ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་རང་རྒྱལ་གྱི་གང་ཟག་གི་བདག་འཛིན་ཀུན་བཏགས་སྤང་བྱ་གཙོ་བོ་མི་བྱེད་པའི་ཕྱིར། རེད་སོང་ཨ། ཟེར་བ་མི་འཐད་དེ། ད་འདི་རེད། ད་འདི་མ་ལབ་བཞག་འགྲིག་མི་འཐད་དེ། ད་པཎ་ཆེན་གྱི་འདིར་རང་རྒྱལ་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་སུས་ཀྱང་བཤད་པ་མེད་པའི་ཕྱིར། ཞེས་གསུངས་པས། དེ་དང་འདི་མཐའ་དཔྱོད་ནང་བྱས་ནས་ག་ལ་བཟོ། རང་རྒྱལ་ལ། ཨ་ནི་ཞུགས་གནས་བརྒྱད་ཀྱི་རྣམ་གཞག་སུས་ཀྱང་བཤད་པ་མེད་པའི་ཕྱིར་ལབ་སོང་། ཨ་ནི་རྟགས་གསལ་བཏང་བ་ད་འདི་ལ་གསལ་བཏང་དེ་གི་འོ་ན་རང་རྒྱལ་ལ་ཡ་ཞུགས་གནས་བརྒྱད་ཀྱི་རྣམ་གཞག་བཤད་པ་མེད་པར་ཐལ། རེད་བ། འོ་འདུག་སེ་རང་རྒྱལ་ལ་ཡ་ཞུགས་གནས་བརྒྱད་ཀྱི་རྣམ་གཞག་བཤད་པ་མེད་པར་ཐལ། ད་རང་རྒྱལ་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་སུས་ཀྱང་བཤད་པ་མེད་ན་ཡོད་ཨ། ད་འཕགས་པ་ཐོགས་མེད་ཀྱིས་བྱང་ས་ལས་བཤད་པའི་རྟགས་གསལ་དེ་གཏོང་ཡོང་གི་རེད། ཤེས་སོང་། རང་རྒྱལ་ལ་ཡ་ཞུགས་གནས་བརྒྱད་ཀྱི་རྣམ་གཞག་སུས་ཀྱང་བཤད་པ་མེད་ན་ཡོད་པར་ཐལ། འཕགས་པ་ཐོགས་མེད་ཀྱིས་བྱང་ས་ལས་གསུངས་པའི་ཕྱིར། གསུངས་པར་ཐལ། གསེར་ཕྲེང་སྐབས་གཉིས་པ་ནང་ལ་ཡོད་རེད། ཤོག་གྲངས་232ནང་ལ་ཡོང་གི་འདུག་བ། བྱང་ས་ལས་འདི་བྱང་ས་ཁོ་རང་གི་ལུང་དྲངས་ནས། རང་རྒྱལ་བ་ནི་ཉན་ཐོས་ཇི་ལྟ་བ་དེ། ཉན་ཐོས་ཇི་ལྟ་བ་དེ་ཁོ་ན་བཞིན་དུ་རིག་པར་བྱའོ་ཟེར་བ་དེ། རང་རྒྱལ་དེ། ཇི་ལྟར་རང་རྒྱལ་གྱི་ལམ་གྱི་ག་རེ་ཟེར་བ་རེད། སྤང་བྱ་སྤང་ཚུལ་ཟེར་ན་ཡང་མི་འདུག་འབྲས་བུ་ཐོབ་ཚུལ་དེ་ཉན་ཐོས་དང་གཅིག་པ་གཅིག་རྐྱང་ཡིན་ཟེར་ན། རང་རྒྱུད་ནི་ཉེས་སྐྱོན་ཇི་ལྟ་བ་དེ་ཁོ་ན་བཞིན་དུ་རིག་པར་བྱའོ། རྒྱུ་མཚན་ག་རེ་ཟེར་ན་དེ་ཅིའི་ཕྱིར་ཞེ་ན། དེ་ནི་ཉེས་སྐྱོན་རྣམས་དང་ལམ་གྱི་རང་རྒྱུད་མཚུངས་པའི་ཕྱིར། ཇི་ལྟར་རང་རྒྱུད་དང་ཉན་ཐོས་གཉིས་པོ་ད་གིན་ཞུས་ཡིན་པ་སེམས་ཙམ་པ་དང་གཅིག་བྱས། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་གཉིས་བྱས། ཐལ་འགྱུར་བ་དང་གསུམ། ཚང་མ་ལ་ཡང་ཉན་ཐོས་དང་རང་རྒྱུད་ལ་ཡང་དགོངས་བྱ་ཡང་གཅིག་པ་རེད། ཨ་ནི་སྤང་བྱ་ཡང་གཅིག་པ་རེད། མཁྱེན་སོང་། འོ་དེ་ཟེར། ད་མི་འདྲ་བ་ནི་སུའི་ལུགས་ལ་མི་འདྲ་རེད་ཟེར་དུས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ཉན་ཐོས་དང་རང་རྒྱུད་གཉིས་པོ་དེ་ལམ་བགྲོད་ཚུལ་དང་སྤང་བྱ་སྤང་ཚུལ་དང་ལྟ་བ་ཟེར་ན་མི་འདྲ་དགོངས་བྱ་གི་ཆ་ནས་ཚང་མ་ཁྱད་པར་ཡོད་རེད། བྱས་ན་དེ་ཡིན་སོང་ན་ཞུགས་གནས་བརྒྱད་ཀྱི་རྣམ་གཞག་ཉན་ཐོས་ལ་བཤད་པ་ནང་བཞིན་བྱས་ནས་རང་རྒྱུད་ལ་ཡང་བཤད་ཀྱི་རེད་བྱས་ན་དེ་ནི་ཉན་ཐོས་རྣམས་དང་ལམ་གྱི་རང་རྒྱུད་མཚུངས་པའི་ཕྱིར། ད་རྗེ་རིན་པོ་ཆེ་གི་གསེར་ཕྲེང་ནང་ལོགས་ལ་ཡང་བྱང་ས་གི་ལུང་དུ་དྲངས་ནས་ཞེས་བཤད་པས། ཞུགས་གནས་བརྒྱད་ཀ་བརྩི་རུང་ཞིང་། སྤང་བྱ་ཡང་རིམ་གྱིས་སྤང་ཞིང་དེ་ཡང་16་པའི་རྗེས་སུ་སྒོམ་ལམ་འགོག་པ་ན་སྤང་སྙམ་མོ། ཞེས་གསུངས་པའི་ཕྱིར། བྱས་ཙང་། བྱང་ས་ནང་ལ་འཕགས་པ་ཐོགས་མེད་ཀྱི་བྱང་ས་ནང་ལོགས་ལ་ཡ། བྱས་ཙང་འདི་ཡི་གསུང་སྟངས་ལ་ལྟ་ཡོང་དུས། ཨ་ནི་རྗེ་རིན་པོ་ཆེ་གི་གསེར་ཕྲེང་ནང་ལ་མར་གསུངས་ཡོང་དུས། བྱས་ན། རང་རྒྱུད་ལ་ཡང་ཞུགས་གནས་བརྒྱད་ཀྱི་རྣམ་གཞག་བརྩི་རུང་གི་རེད་བསམ་འདུག་བྱས་ན་དེ་བརྩི་རུང་གི་ཡོད་ན། བྱས་ན་ད་གིན་བྱང་ས་གི་ནང་ལོགས་ལ་ཡ། ག་རེ་ཟེར་དགོས་རེད། ཉན་ཐོས་དང་རང་རྒྱུད་གཉིས་ལ་ཡང་ཞུགས་གནས་བརྒྱད་ཀྱི་རྣམ་གཞག་འགྲོ་སྟངས་དེ་གཅིག་པ་ཡིན་གསུངས་པ་ཡིན་པའི་ཕྱིར། ཡིན་ན་བྱས་ན་རང་རྒྱུད་ལ་ཡང་ཞུགས་གནས་བརྒྱད་ཀྱི་རྣམ་གཞག་སུས་ཀྱང་བཤད་པ་མེད་པ་མ་ཡིན་པར་ཐལ། སུས་ཀྱང་མ་བཤད་པ་མ་ཡིན་པར་ཐལ། མ་ཡིན་པ་དང་བཤད་པའི་བཤད་པ་དང་བྱང་ས་ད་གསེར་ཕྲེང་ལས་བཤད་པའི་ཕྱིར་ལ་གནས་མི་འདུག་ཨ་ནི་བྱང་ས་ལས་གསུངས་པའི་ཕྱིར། ད་ཚེ་དེ་གཏོང་ཡོང་གི་རེད། དེ་གཅིག་བྱས། གཉིས་ནི་ད་ལྟ་ང་ཚོ་དཔེ་ཆེན་གྱི་སྤྱི་དོན། སྤྱི་དོན་ཤོག་གྲངས་ག་ཚོད་ཡོང་གི་འདུག 319། མཐའ་ལ་ཡར་བརྩིས་པའི་ཡིག་ཕྲེང་གསུམ་པ་རེད་པས། ཡིག་ཕྲེང་བཞི་པ་ནས་མར་ཡོང་གི་འདུག་བ། ཐེག་ཆེན་གྱི་མཐོང་ལམ་ལ་ཞུགས་གནས་ཀྱི་རྣམ་གཞག་ཀྱང་འཐད་དེ་ཟེར་ཏེ། ཐེག་ཆེན་གྱི་མཐོང་ལམ་ལ་ཞུགས་གནས་ཀྱི་རྣམ་གཞག་ཀྱང་འཐད་དེ། མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་ཚེ་ཞུགས་པ་དང་། རྣམ་གྲོལ་ལམ་ལ་གནས་པའི་ཚེ་འབྲས་གནས་སུ་འཇུག་པའི་ཕྱིར། ཞེས་གསུངས་པའི་ཕྱིར། རེད་སོང་ང་། བྱས་ཙང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་ཚེ་ནི་ཞུགས་པ་རེད། རྣམ་གྲོལ་ལམ་ལ་གནས་པའི་ཚེ་ནི་འབྲས་གནས་རེད་ཟེར་གྱི་འདུག་བ། ད་གིན་ང་ཚོ་འབྲས་བུ་ལ་གནས། འབྲས་གནས་མ་ཡིན། དཔེར་ན་ཐེག་ཆེན་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དེ་དགྲ་བཅོམ་པའི་འབྲས་བུ་ལ་གནས། དགྲ་བཅོམ་འབྲས་གནས་མ་ཡིན་ཟེར་བ་འདུག་བྱས་ཙང་དེ་དགྲ་བཅོམ་གྱི་བར་ཆད་མེད་ལམ་དེ་ཞུགས་པ་དང་རྣམ་གྲོལ་ལམ་དེ་འབྲས་གནས་སུ་འཇུག་པ་ཡིན་པར་ཐལ། འོ་དེ་ཕྱིར། ཞེས་གསུངས་པའི་ཕྱིར། ད་ཟེར་དེ་གཏོང་ཡོང་གི་རེད། བྱས་ཙང་དེ་གཏོང་གི་ཡིན་ན་དེ་ལས་ཡོད་ན་འོ་ན་འབྲས་གནས་ལ་བཞག་གི་ཡིན་ན་དགྲ་བཅོམ་འབྲས་གནས་ཡིན་ན་དགྲ་བཅོམ་འབྲས་གནས་འཇུག་དུས་དགྲ་བཅོམ་ཡིན་པས་མ་ཁྱབ་ངེས་རེད་ཚར་སོང་ང་། དེ་གི་ཐག་ཆོད་དང་འགལ་ལུང་དང་འགལ་ཚར་སོང་། འོ་དེ་ག་འདྲ་ཡིན་ཟེར་ཏེ། འོ་དེ་ད་ཟེར་གཏོང་དགོས་རེད་དེ། ད་འདི་ལ་ཡང་ད་གིན་ལབ་པ་ནང་བཞིན་བྱས་ནས་བྱང་ས་གི་ལུང་དེ་གལ་ཆེན་པོ་རེད་དོ། རང་རྒྱལ་ནི་ཉན་ཐོས་ཇི་ལྟ་བ་ཉན་ཐོས་ཇི་ལྟ་བ་དེ་ཁོ་ན་བཞིན་དུ་རིག་པར་བྱའོ། རྒྱུ་མཚན་ག་རེ་རེད་ཟེར་དུས་ཉན་ཐོས་རྣམས་ཀྱི་ལམ་གྱི་རང་བཞིན་དང་ལམ་གྱི་རང་བཞིན་མཚུངས་པས་ཞེས་ལབ་ཀྱི་འདུག་བ། བྱས་ཙང་སྒོམ་ཚུལ་བསྒོམ་བྱ་དང་སྤང་བྱ་སྤང་ཚུལ་དང་ཚང་མ་གཅིག་པ་རེད། བྱས་ཙང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། སེམས་ཙམ་པ། ཚང་མ་ལ་ཡང་ཉན་ཐོས་དང་རང་རྒྱལ་གཉིས་པོ་དེ་ལ་ལྟ་བའི་ཐོག་ནས་ཁྱད་པར་འབྱེད་ཀྱི་མ་རེད། སྤྱོད་པ་གི་ཐོག་ནས་ཁྱད་པར་འབྱེད་ཀྱི་རེད་ཟེར་བ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཐོག་ནས་སྤྱོད་པ་མ་ཟད་ལྟ་བའི་ཐོག་ནས་ཁྱད་པར་འབྱེད་ཀྱི་རེད། བྱས་ཙང་ཕྲ་རགས་ཡོད་རེད། ད་དེ་འདྲ་སེམས་ཙམ་པ་དང་གཅིག་བྱས། ཨ་ནི། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི། ལྟ་བ་དང་ལྟ་བའི་ཐོག་ནས་ཁྱད་པར་འབྱེད་ཀྱི་མ་རེད། བྱས་ཙང་ལམ་གྱི་རང་བཞིན་མཚུངས་པ་རེད། གསུངས་ཡོང་དུས། བྱས་ཙང་གསུང་སྟངས་གཅིག་ལ་ཡ། ག་རེ་ཟེར་སོང་། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་བྱས། སེམས་ཙམ་པ་བྱས། འོ་དེ་ཚོ་གི་ལུགས་ལ་ཡ། རང་རྒྱལ་ལ་ཡ་ཞུགས་གནས་བརྒྱད་ཀྱི་རྣམ་གཞག་བཤད་ཀྱི་རེད། ད་ལྟ་མ་བཤད་གསུངས་པ་དེ་སུའི་ལུགས་རེད་ཟེར་དུས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་རེད། མཁྱེན་སོང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི། ཉན་ཐོས་དགྲ་བཅོམ་ཡིན། དགྲ་བཅོམ་འབྲས་གནས་ཡིན་ན། ཨ་ནི། ཉན་ཐོས་དགྲ་བཅོམ་ཡིན་པས་ཁྱབ། ཞུགས་པ་བཞི་ཡིན་ན་ཉན་ཐོས་འཕགས་པ་ཡིན་པས་ཁྱབ། འབྲས་གནས་བཞི་པོ་ཡིན་ན་ཉན་ཐོས་འཕགས་པ་ཡིན་པས་ཁྱབ། མཁྱེན་སོང་། འོ་འདུག་ཟེར་ནས་བྱས་ན། རྒྱུན་ཞུགས་ཞུགས་པའི་མིང་ཅན། ཁ་སང་ང་ཚོ་དོགས་གཅོད་ཞུ་བསྡད་ཡ་དེ་རེད། རྒྱུན་ཞུགས་ཞུགས་པའི་མིང་ཅན། རྒྱུན་ཞུགས་ཞུགས་པ་བཞག་གི་རེད་པས་ཟེར་ན། བཞག་གི་མ་རེད། མཁྱེན་སོང་། ད་དེ་གའི་རྣམ་བཤད་རྟོག་གེ་ནང་ལ་བཞག་གསུངས་སོང་། འོ་དེ་རྒྱུན་ཞུགས་ཞུགས་པའི་མིང་ཅན་རྒྱུན་ཞུགས་ཞུགས་པ་མ་རེད། རྒྱུན་ཞུགས་ཞུགས་པ་ཡིན་ན་ཉན་ཐོས་འཕགས་པ་ཡིན་པས་ཁྱབ། དགྲ་བཅོམ་ཞུགས་པ་ཡིན་ན་ཉན་ཐོས་འཕགས་པ་ཡིན་པས་ཁྱབ། དགྲ་བཅོམ་འབྲས་གནས་ཡིན་ན་ཉན་ཐོས་དགྲ་བཅོམ་ཡིན་པས་ཁྱབ། རྒྱུན་ཞུགས་འབྲས་གནས་ཡིན་ན་ཡང་ཉན་ཐོས་འཕགས་པ་ཡིན་པས་ཁྱབ། ད་ཕྱིར་འོང་དང་ཕྱིར་མི་འོང་འབྲས་གནས་ཚང་མ་ཉན་ཐོས་འཕགས་པ་ཡིན་པས་ཁྱབ། དེ་ལ་ཡང་རང་རྒྱལ་དགྲ་བཅོམ་ཡོད་རེད་པས། ཐེག་ཆེན་དགྲ་བཅོམ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་གསུང་ཡ་དེ་ཐལ་འགྱུར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་རེད། ད་ལྟ་ཞུགས་གནས་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་དེ་རང་རྒྱལ་ལ་བརྩི་རུང་ཟེར་ཡ་དེ། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཅིག་ད་ལྟ་གི་གསེར་ཕྲེང་སྐབས་གཉིས་པ་ན་བྱང་ས་གི་ལུང་དྲངས་ནས་གསུངས་ཡོང་དུས་སེམས་ཙམ་པ་ལ་ཡོད་རེད། དེ་ཁྱད་པར་འཇལ་དགོས་མེད་འགྲོ་བསམ་བསམ་གྱི་འདུག་དེའི་ཁུངས་འདྲ་བྱས་པ་ཡིན་ན། རྒྱལ་བ་དགེ་འདུན་རྒྱ་མཚོ་གི་གྲུབ་མཐའ་ཡོད་རེད་བ། དེ་ནང་ལ་དེ་འདྲ་ཞིག་འདོན་དགོས་རེད། བྱས་ཙང་རྒྱལ་བ་དགེ་འདུན་རྒྱ་མཚོ་གྲུབ་མཐའ་ནང་ལོགས་ལ་ཡ་མ་ཅིག་དྲངས་པ་ཡིན་ན། དེ་ཡོང་གི་འདུག་བ། རང་རྒྱལ་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་མི་བརྩི་ཞིང་། ཉན་ཐོས་ལ་བརྩི་ལ་ཟེར་ཡ་དེ་གི་ཐལ་འགྱུར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་བཤད་པ་རེད། ད་དེའི་འོག་ཏུ་ལ་ཡ་ལེགས་ལྡན་འབྱེད་ལ་སོགས་པའི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་བཤད་ཡོང་དུས་དེའི་འོག་ཏུ་ལ་ཡ་འབྲས་བུའི་རྣམ་གཞག་བཤད་ཡོང་དུས་འདས་པའི་ལུགས་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལེགས་ལྡན་འབྱེད་ཀྱི་ལུགས་ལ་ཟེར་གྱི་ཡོད་རེད། ཉན་རང་གཉིས་སྤང་བྱ་ཡི་སྒྲིབ་པ་དང་། རྟོགས་བྱ་གི་བདག་མེད་ལ་ཕྲ་རགས་མེད་པས། ཞུགས་གནས་ཀྱི་རྣམ་གཞག་ཀྱང་། ཞུགས་གནས་ཀྱི་རྣམ་གཞག་ཀྱང་གཉིས་ཀ་ལ་བཞེད་དོ་སྟེ། དེ་ལྟར་ཉན་ཐོས་ལ་ཡང་ཞུགས་གནས་བརྒྱད་ཀྱི་རྣམ་གཞག་ཡོད་པ་ནང་བཞིན་བྱས་ནས། རང་རྒྱལ་ལ་ཡང་ཞུགས་གནས་བརྒྱད་ཀྱི་རྣམ་གཞག་བཞག་གི་རེད། བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལྟར་རང་རྒྱལ་དང་ག་རེ་ལ་སོགས། ཉན་ཐོས་གཉིས་པོ་དེ་བསྒོམ་བྱ་གི་ལྟ་བ་ཡང་གཅིག་པ་རེད། སྤང་བྱ་གི་སྒྲིབ་པ་ཡང་གཅིག་པ་རེད། ད་ད་གིན་བྱང་ས་གི་ལུང་དུ་དྲངས་ནས། ལམ་གྱི་རང་བཞིན་གཅིག་པའི་ཕྱིར་ས་སོང་། ཉན་ཐོས་ཀྱི་ལམ་དང་ལམ་གྱི་རང་བཞིན་མཚུངས་པའི་ཕྱིར་དེར་ཐལ། འོ་ད་དེ་ཕྱིར། འོ་དེ་འདྲ་འདྲ་ཞིག་ཁྱད་པར་འཇལ་དགོས་མེད་འགྲོ་བསམ་བསམ་ཡིན་འདུག་ཅི་ཁྱད་པར་མ་འཇལ་ན་ད་གིན་གཞུང་མང་པོ་ཅིག་ཕར་ཚུར་བསྒྲིགས་བྱས་ནས་རྟགས་གསལ་གཏོང་ཡ་འདུག་བ། དེ་འདྲ་བྱས་ན་ད་རྟགས་གསལ་གཏོང་ན་འགྲིག་གི་འདུག་ཡ། ད་ང་ཚོ་མ་ཡི་ཀློག་ཞིག་ད་མང་དྲགས་སོང་། ད་འདིར་མ་ག་རེ་སོང་། ད་གིན་མཚམས་ག་བ་སླེབས་སོང་ད། ད་དེ་གི་རྣམ་བཤད་ཀྱི་གསུང་ལས་ཐོན་པའི་ཕྱིར་དེ་བར་དུ་འགྲོ་ཚར་ཡིན་པ། ད་དགེ་སྦྱོང་ཚུལ་དེ་ལ་ཕར་རྒྱས་པར་བཤད་ན། ད་87་ཡོད་དེ། ད་དེར་ད། དགེ་སྦྱོང་ཚུལ་དེ་ལ་ཕར་བཤད་ན་87། བར་ཆད་མེད་ལམ་དེ་ལ་ཕར་བཤད་ན་87། རྣམ་གྲོལ་ལམ་དེ་ཡང་ཕར་བཤད་ན་87། འགྲོ་སྟངས་གཅིག་པ་རེད། མཐོང་སྤང་སྤང་བྱ་གི་བར་ཆད་མེད་ལམ་བརྒྱད། ཨ་ནི་སྒོམ་སྤང་སྤང་བྱ་གི་བར་ཆད་མེད་ལམ་81་བྱས་ནས་89་དེ་རེད་བ། དང་པོ་དྲུག་དེ་མཐོང་སྤང་སྤངས་པའི་བར་ཆད་མེད་ལམ་བརྒྱད་དེ་ག་རེ་བཞག་དགོས་རེད་ཟེར་ན། འདོད་པའི་སས་བསྡུས་ཀྱི་སྡུག་བསྔལ་མཐོང་སྤང་སུ་སྤངས་པའི་གི་བར་ཆད་མེད་ལམ་བཞི་ཡོད་རེད་བ། ཆོས་བཟོད་བཞི་ལབ་དགོས་རེད་བ། ཆོས་བཟོད་བཞི་བྱས། ཨ་ནི་ཁམས་གོང་གི་སས་བསྡུས་ཀྱི་སྡུག་བསྔལ་མཐོང་སྤང་སྤངས་པའི། ཨ་ནི་སྤངས་པའི་གི་བར་ཆད་མེད་ལམ་བཞི་ཡོད་རེད་བ། དེ་བཞི་དེ་ལ་ག་རེ་ལབ་དགོས་རེད། རྗེས་བཟོད་བཞི། བྱས་ན་བཟོད་པ་བརྒྱད་དེ་བར་ཆད་མེད་ལམ་དང་ཤེས་པ་བརྒྱད་རྣམ་གྲོལ་ལམ་རེད་བ། གྲུབ་མཐའ་གོང་མ་བྱས་ན། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཐོག་ནས་བཤད་པ་རེད་བ། འདུག་སེ། གཉིས་པ་ཡོད་དེ། གཉིས་པ་ག་རེ་རེད། སྒོམ་སྤང་སྤང་བྱ་གི་བར་ཆད་མེད་ལམ་81་དེ་ག་རེ་བཞག་དགོས་རེད་ཟེར་ན། ཁམས་གསུམ་ས་དགུ་ཡི་སྒོམ་སྤང་81་སྤོང་བའི་བར་ཆད་མེད་ལམ་ཡོད་པའི་ཕྱིར། ད་ང་ཚོ་ཁམས་གསུམ། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་པའི་ཁམས་རེད་བ། དེ་ལ་ཕར་ས་བཤད་པ་ཡིན་ན་ས་དགུ་ཡོད་རེད། ས་དགུ་ག་རེ་བརྩི་གི་ཟེར་ན་འདོད་པའི་ས་གཅིག་བརྩི། ཨ་ནི་གཟུགས་ཁམས་དེ་ལ་བསམ་གཏན་བཞི་གི་ས་བཞི་ཡོད་རེད་བ། བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་གི་ས་བཞི། གཟུགས་མེད་ཁམས་ལ་ཡང་ས་བཞི། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་སྲིད་རྩེ་ལབ་ཀྱི་རེད་བ། བྱས་ཙང་འདོད་པའི་ས་གཅིག་དེ་སྒང་ལ་ཡང་གཟུགས་ཀྱི་ས་བཞི། གཟུགས་མེད་པའི་ས་བཞི་བྱས་ན་ག་ཚད་རེད་སོང་། ས་དགུ། འོ་ས་དགུ་ལ་ཡང་སྤང་བྱ་སྒོམ་སྤང་དེ་ལ་ཡང་སྐབས་དགུ་དགུ་ཕྱེ་དགོས་རེད། ང་ཚོ་སྤང་བྱ་ཆེ་འབྲིང་དང་གཉེན་པོ་ཆུང་འབྲིང་ལབ་ཀྱི་ཡོད་བ། འོ། དཔེར་ན། འདོད་པའི་སས་བསྡུས་ཀྱི་གང་ཟག་བདག་འཛིན་ལབ་པ་ཡིན་ན་སྐབས་དགུ་ཡོད་རེད་བ། སྤང་བྱ་སྐབས་དགུ་ཡོད་རེད་བ། དེ་ནང་བཞིན་བྱས་ནས་བསམ་གཏན་དང་པོ་སས་བསྡུས་ཀྱི་སྤང་བྱ་སྐབས་དགུ། དེ་བསམ་གཏན་བཞི་ལ་སྤང་བྱ་སྐབས་དགུ་བྱས་ནས་བཞི། གཟུགས་མེད་བཞི་ལ་ཡང་སྤང་བྱ་སྐབས་དགུ་བྱས་ནས་བཞི། འདོད་པའི་ས་ལ་ཡང་སྤང་བྱ་སྐབས་དགུ་བྱས་ནས་བཞི་བྱས་ནས་དགུ་བྱས་པ་དགུ་ཡོད་རེད་བ། དགུ་བྱས་པ་དགུ་ཡི་ག་ཚད་རེད། 81་ཡོད་རེད་བ། བྱས་ཙང་སྤང་བྱ་81་ཡོད་པ་ཡིན་སོང་ཙང་། ཨ་ནི། སྤོང་བྱེད་ཀྱི་བར་ཆད་མེད་ལམ་དེ་ཡང་སྒོམ་ལམ་བར་ཆད་མེད་ལམ་དེ་ཡང་ག་ཚད་ཡོད་རེད། 81་ཨ་ཡོད་རེད། འོ་དེ་ལབ་དགོས་རེད་ད། དཔེར་ན། ད་ང་ཚོས། སྒོམ་སྤང་སྐབས་དགུ་ག་འདྲ་ཤེས་དགོས་རེད་ཟེར་དུས་ཕྱི་ན་འདོད་པ་ལ་བྱེད་ཀྱི་ཡིན་ན། འདོད་པའི་གང་ཟག་གི་བདག་འཛིན་དེ་ལ་ཕྲ་རགས་གསུམ་ཤེས་ཀྱི། བདག་འཛིན་ཆེན་པོ་འབྲིང་ཆུང་ངུ། ཆེན་པོ་དེ་ལ་ཡང་ཆེན་པོ་ཆེན་པོ་ཆེན་པོ་འབྲིང་ཆེན་པོ་ཆུང་ངུ། འབྲིང་དེ་ལ་ཡང་འབྲིང་གི་འབྲིང་འབྲིང་གི་ཆེན་པོ་འབྲིང་གི་ཆུང་ངུ། ཆུང་ངུ་དེ་ལ་ཡང་ཆུང་ངུ་ཆེན་པོ་ཆུང་ངུ་འབྲིང་ཆུང་ངུ་ཆུང་ངུ་ཅི། ཅེས་སོ། དེ་ན་ད་འདོད་པའི་གི་སྒོམ་སྤང་དེ་ལ་སྐབས་དགུ་ཤེས་པ་ནང་བཞིན་བྱས་ནས་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་དགུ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 ་བྱས་ན་དགུ་དགུ་བྱས་པ་དགུ་ཡོད་རེད་བ། དེ་ཡིན། སྤངས་པའི་བར་ཆད་མེད་ལམ་81་རེད་འགྲོ་གི་རེད་བ། དེ་ཟེར། ཡང་དེ་ལས་ཕར་ད་ཟེར་ཕྲ་རུ་བཏང་པ་ཡིན་ན། དཔེར་ན་འདོད་པའི་གང་ཟག་གི་བདག་འཛིན་དེ་ལ་སྐབས་དགུ་བཤད་ཡ་དེ་བཤད་སྟངས་ག་འདྲས་སེ་བཤད་ཀྱི་ཡོད་རེད། བདག་འཛིན་གཅིག་ལ་ཡང་ཕར་བཤད་ཀྱི་ཡོད་རེད། རྒྱུན་གྱི་ཆ་ནས་བཤད་ཀྱི་ཡོད་རེད། ཡང་ལོགས་ཀ་ལོགས་ཀ་བྱས་ནས་བཤད་ཀྱི་ཡོད་རེད། ཆེ་འབྲིང་ཆུང་གསུམ་ཟེར་དུས་སྐབས་ལ་ཅི་ད་སྤང་བྱ་ཆེ་འབྲིང་ཆུང་གསུམ་ལབ་ཀྱི་ཡོད་རེད་བ། བདག་འཛིན་ཆེན་པོ། བདག་འཛིན་འབྲིང་། བདག་འཛིན་ཆུང་ངུ་ཟེར་དུས་ག་འདྲ་གི་ཐོག་ནས་བཤད་ཀྱི་ཡོད་རེད། རྒྱུན་གཅིག་པ་གི་ཐོག་ནས་བཤད་ཀྱི་ཡོད་རེད་དང་། རྒྱུན་ཐ་དད་པ་ཐོག་ནས་བཤད་ཀྱི་ཡོད་རེད། དེ་ཚོ་ཡང་ཕར་དོགས་གཅོད་བྱས་ན་བྱེད་ཡ་ཡོད་རེད། ཡ་ད་འགྲིག་གི་འདུག་འོ་ད་ད་ལྟ་ང་ཚོ་དགེ་སྦྱོང་ཚུལ་གྱི་འབྲས་བུ་འདི་ལ་81་ཡོད་རེད་ཟེར་ཡ་གི། ཐོབ་སྤང་སྤངས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་སྦྱར་བ་ཡིན་ན་88་དང་། སྒོམ་སྤང་སྤངས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཨ་ནི་ག་ཚོད་རེད་སོང་། 81་རེད་ད་སོང་ཨ། ཐོབ་སྤང་སྤོང་བྱེད་ཀྱི་བར་ཆད་མེད་ལམ་ག་ཚོད་རེད་སོང་། ཐོབ་སྤང་སྤངས་པའི་བར་ཆད་མེད་ལམ་ལ་སྦྱར་ན་བརྒྱད། སྒོམ་སྤང་སྤངས་པའི་བར་ཆད་མེད་ལམ་ལ་སྦྱར་ན་81་བྱས་ན་88་ཨ་རེད། འོ་འདུག་སེ། ད་དེ་ག་ནང་བཞིན་རྣམ་གྲོལ་ལམ་ཡང་གཅིག་པ་རེད། ཐོབ་སྤང་སྤངས་པའི་རྣམ་གྲོལ་ལམ་ག་ཚོད་ཡོད་རེད། བརྒྱད། སྒོམ་སྤང་སྤངས་པའི་རྣམ་གྲོལ་ལམ་ག་ཚོད་ཡོད་རེད། 81་ཡོད་རེད་བ། འོ་ད་འདུག་སེ་གཅིག་པ་རེད། འདུག་སེ། གཉིས་པ་ཡོད་དེ། ཁམས་གསུམ་ས་དགུ་ཡི་སྒོམ་སྤང་81་སྤོང་བའི་བར་ཆད་མེད་ལམ་ཡོད་པའི་ཕྱིར། དེ་ཡང་མཛོད་ལས། དགེ་སྦྱོང་ཚུལ་ནི་དྲི་མེད་ལམ། འབྲས་བུ་འདུས་བྱས་འདུས་མ་བྱས། དེ་དག་89་པོའོ། གྲོལ་ལམ་ཟད་པ་རྣམས་དང་བཅས། ཅེས་གསུངས། འདུག་སེ།